ཨོ་ད་དེ་རིང་ངས་ཁྱེད་ཚང་མ་ལ་ངས་ཡིད་སྐྱོ་གནས་ཚུལ་ཅིག་ཞུ་ཡས་ཡོད། ད་ཡིད་སྐྱོ་གནས་ཚུལ་དེ་ག་རེ་ཟེར་བྱུང་ན། ད་ལྟ་ང་ཚོ་བལ་ཡུལ་ལ་བཞུགས་མཁན་གཉའ་ནང་རྡོ་ལེབ་བཀྲ་ཤིས་ཚེ་རིང་གྲོངས་འདུག་བ། བྱས་ཙང་ཁོང་གྲོངས་ནས་ད་བདུན་ཕྲག་གཅིག་ལྷག་ཙམ་ཕྱིན་ཡིན་པ་འདྲ། ང་ལ་ད་ཁོ་རང་ཚོ་ནང་མི་ཚོ་ཚང་མ་དེ་ད་པ་ཕ་གྲོངས་བྱས། ཅིག་སེམས་ཁྲལ་གྱིས་ང་ལ་ལན་དེ་འདྲ་བྱེད་མཁན་མ་བྱུང་ཡིན་པ་འདྲ། ད་ད་ཁོང་གཞི་ནས་ངའི་སྤུན་ཀྱག་ད་ལྟ་བློ་གསལ་གྱི་སྐྱེ་དམན་དེ་ངའི་སྤུན་ཀྱག་འགྲོ་གི་ཡོད་རེད། ཅོ་ཅོ་མཁན་གྱི་བུ་མོ་དེ་གིས་ད་བློ་གསལ་པ་ཕ་གྲོངས་ནས་བདུན་ཚིགས་དང་པོ་དེ་ཚར་སོང་ཞེས་བྱས་གཞི་ནས་ལན་འབྱོར་སོང་། བྱས་ཙང་ཀ་ད་གཉའ་ནང་རྡོ་ལེབ་ཀྱི་རྒྱུད་པ་དང་བཀྲ་ཤིས་ཚེ་རིང་ཟེར་འདུག་ག་པཱ་ལགས་དེ། ཁོང་ཆུང་དུས་སྐབས་ནས་ད་ག་ཚོད་ཁོང་1934ལོ་འཁེལ་ཡོད་འདྲ། ད་ག་ཅན་བོད་པའི་ཤིང་ཁྱི་ལོ་དེ་འཁྲུངས་འདུག་ག་ད་དེ་རིང་གི་ཆུང་དུས་སྐབས་ནས་ཁོ་རང་ཨ་ནི་པ་ཕའི་གི་དྲུང་ནས་ཨ་ནི་བོད་ཡིག་དེ་སྦྱངས། ད་དེ་ནས་ཡར་ས་བྱས་ནས་ཀྱི་གཉའ་ནང་རྫོང་ནང་ལ་གི་རྫོང་ལས་ཁུངས་ནང་ལ་ཕྱག་ལས་དེ་འདྲ་གནང་། ད་དེ་ནས་ཀྱི་ང་ཚོའི་བོད་གཞུང་གི་ད་བོད་མི་གི་ད་ལྟ་གཉའ་ནང་རྫོང་བརྒྱུད་ནས་ཀྱི་གོར་ཁ་ལ་གྲངས་ཀ་4000་རྡོག་པོ་བཞི། 1000 1000 ཡོད་པའི་རྡོག་པོ་བཞི་དང་། ཨ་ནི་དེ་དང་འབྲེལ་བའི་ས་རྡོག་པོ་བཞི་ནེ་པཱལ་གཞུང་ལ་ཕུལ་དགོས་འདུག་བ། དེ་དུས་ཁོ་རང་ཐེངས་གཉིས་ཙམ་ཅིག་ཕེབས་འདུག་ད་དེ་རྩིས་རྒྱག་ས་དེ་ནེ་པཱལ་ད་དེ་ཚང་མ་ད་ལྟ་པ་ནི་ས་མཚམས་ནས་བཅས་ཁོ་རང་ཨ་ནི་ཚང་མ་གོམ་པ་བརྒྱབ་ནས་ཅག་རྡོག་པོ་ཁྱེར་མ་གཏོགས་ས་ལ་གླང་ག་རེ་རེད་ཅིག་མོ་ཊ་དེ་རེད་ནང་ལ་ཡོང་ཆོག་གི་ཡོད་མ་རེད་ཟེར། དེ་ཐ་པ་ཏ་ལི་ཤར་རྒྱག་ཐ་པ་ཏ་ལི་ལ་ད་ལྟ་ང་ཚོས་ད་དེང་སང་ཐབ་ཐ་ལི་ཟེར་གི་ཡོད་མ་རེད། ག་ཚོད་ཐ་པ་ཐ་ལི་ཟེར་དུས་སྔས་མ་ཐབ་ཐ་ལི་ཟེར་གི་རེད། བྱས་ཙང་ཐབ་ཐ་ལི་ཟམ་པ་དེ་བདེ་མཆོག་སྟེང་ལ་ད་ལྟ་འདི་ཡོད་པ་ཁང་པ་ཐོག་ཆེན་པོ། གོ་པའི་དབྱིབས་འདྲ་བོ་དེ་འདྲ་ཐོག་ཚད་ཕལ་ཆེར་གཅིག་ཡིན་པ་དེ་འདྲ་ཁ་ཤས་ཞུ་བ་དེའི་ནང་དེ་ལ་སྐྱེལ་དགོས་རེད་གསུངས། དེ་རྩིས་སྤྲད། ད་སྤྱི་བཏང་གི་དེ་ལས་དེ་ཁང་པ་དེ་ཚོའི་ནང་ལ་གལ་གང་འཚམ་ཅིག་བོད་པ་དང་ནེ་པཱལ་འབྲེལ་བའི་གི་ལོ་རྒྱུས་དེ་འདྲ་མང་པོ་ཡོད་ཙང་བོད་དང་ནེ་པཱལ་གཉིས་བཀའ་མོལ་གནང་དགོས་ཡས་ག་རེ་ཡོད་པ་དེ་ཁང་པ་དེའི་ནང་ལ་གནང་དགོས་ཡོད་རེད་གསུངས་འདུག་དེ་རྗེས་ད་དེ་ནི་ཁོ་རང་གི་སྐུ་ཟླ་དེ་ད་ལྟ་ཆོས་སྒྲོན་ལགས་ཨ་ནི་ལྷ་ས་ད་སྐུ་དྲག་ཅིག་གི་སྲས་མོ་རེད་འདུག་བ། དེ་ད་ཆུང་ས་སྐྱོན་ནི་ཨ་ནི་1959སྐབས་ལོ་དེ་སྐྱབས་མགོན་རིན་པོ་ཆེ་དགེ་བཤེས་ལྷ་རམས་ཀྱི་མཚན་རྟགས་འབུལ་བཞེས་གནང་བའི་སྐབས་དེ་ལ་གི་ཨ་ནི་དེ་མཇལ་ཁ་དང་བཅས་མར་ལྷ་སར་ཕེབས་འདུག་ག་ལྷ་སར་ཕེབས་རྗེས་དེ་རིང་སྐྱབས་མགོན་རིན་པོ་ཆེ་གི་དགེ་བཤེས་ལྷ་རམས་ཀྱི་མཛད་སྒོ་ཆ་ཚང་དེ་ཚོ་མཇལ་ཁ་དེ་ཚོ་ཞུས། དེ་སྐབས་དེ་ནས་ལམ་སང་ཡང་ལོག་མ་ཐུབ་བྱས་ཨ་ནི་དེ་རིང་གི་ལྷ་ས་ཟིང་འཁྲུག་ལངས། ཟིང་འཁྲུག་ལངས་ད་དེ་རིང་གི་ད་ནོར་བུ་གླིང་ཁ་མེ་སྒྱོགས་རྒྱག་ངོས་ག་ལ་གི་དེ་དུས་མེ་སྒྱོགས་ཀྱི་ད་དེ་ད་ཁེལ་བྱས་ཁོ་རང་སྐུ་མཆེད་རྒན་པ་ཅིག་དེ་གྲོངས་འདུག་ག་ད་དེ་རིང་གི་དེ་དམག་59གི་ད་ཟིང་ལངས་ཞོད་འཇགས་དེ་མར་བཏང་ཚར་བ་དང་ཨ་ནི་ཡང་གཉའ་ནང་ལ་ཡ་སོ་ལོག་ཕེབས། ཕྱོགས་མཐའ་ཡོད་མཁན་ཚང་མ་ལོག་ཟེར་བཀའ་བཏང་ཙང་ཁོ་རང་གཉའ་ནང་ལ་ཡ་ལོག་འདུག་དེ་སྐབས་དེ་དུས་ཨ་མ་ལགས་ཀྱི་བུ་རྒན་པ་དངོས་གྲུབ་སྔོན་མ་ང་ཚོ་མ་སུ་རི་ཐོན་མི་ཁམས་ཚན་ནང་དངོས་གྲུབ་ཟེར་ཡོད་པ་མོན་གྷོ་རུ་ཡོད་པ་ཁོང་གིས་ཁོང་དེ་དུས་ཆུང་ཆུང་སྤང་པ་ལ་མི་ཡོད་གསུངས་སོང་། ཟླ་བ་གཅིག་གཉིས་ཅིག་འདྲ་དེ་རྗེས་ཨ་ནི་ད་དེ་ནི་གི་གཉའ་ནང་ཕེབས་ནས་ཨ་ནི་རྒྱ་གར་མར་སྐྱབས་བཅོལ་ཕེབས། རྒྱ་གར་སྐྱབས་བཅོལ་ཕེབས་པ་དང་ཐོག་མ་སིམ་ལར་ཕེབས་རྗེས་སིམ་ལ་གི་ཨ་ནི་ད་ལྟ་གཅིག་སྒྲིལ་ཚོགས་པའི་ད་དེང་སང་སིམ་ལའི་བཟོ་གྲྭ་ཡོད་པ། འོ་དེ་གསར་འཛུགས་སྐབས་ཀྱི་འགན་འཁུར་མཁན་ནང་གི་གཙོ་གྲས་ད་ད་ག་དེ་གནང་། དེ་ལོ་ག་ལ་གང་འཚམ་ཅིག་གི་བཟོ་གྲྭ་ཡར་རྒྱས་བཏང་ཡས་དང་ད་ཅིག་ཁང་པ་རྒྱག་ཡས་དང་ ཆ་ཚང་བྱས་ཙང་ད་དེ་རིང་གི་མོན་གྷོ་གཞིས་ཆགས་གཞི་ནས་བཙུགས་དུས་སྐུ་ངོ་བཀྲ་ཤིས་བཀྲས་མཐོང་ཁོ་རང་ཚོ་སྔས་མ་ནས་ཞལ་གསུང་གི་ཡོད་ཙང་ཨ་ནི་ད་རྡོ་ལེབ་བཀྲ་ཤིས་རང་མོན་གྷོ་ལ་མ་ཤོག་ཨ་ནི་གཞིས་ཆགས་ཐོབ་ག་ཡང་ཡོང་གི་རེད། ང་ཕ་མི་དེ་འདྲ་དྲག་ག་ཅིག་རྒྱུས་ཡོང་བའི་དགོས་འདུག་ཅེས་བྱས་ཨ་ནི་དེ་དུས་མ་མོན་གྷོ་ལ་ཕེབས་འདུག་ག་མོན་གྷོ་ལ་ཕེབས་རྗེས་ཨ་ནི་མོན་གྷོ་ལ་ད་ཅིག་སྐུ་ངོ་བཀྲ་ཤིས་བཀྲས་མཐོང་གིས་བཀའ་གང་གནང་ང་དེ་ཕྱག་ལས་ཆ་ཚང་ཞིག་གནང་། ད་དེའི་སྐབས་ལ་དེ་མཉམ་འབྲེལ་གྱི་སྤྱི་མི་རེད། འཐུས་མི་རེད། བརྒྱ་དཔོན་རེད། ད་དེ་ནི་རང་བཙན་ཚོགས་ཆུང་ཚོ་རང་བཙན་ཚོགས་ཆུང་གི་ཚོགས་གཙོ་རེད། དེ་ཚོ་ཆ་ཚང་གནང་བྱས་ད་ཚོགས་མི་གནང་བྱས་དེ་འདྲ་སྐོར་ལ་གཟེངས་བསྟོད་ཕྱག་འཁྱེར་བོད་གཞུང་གནང་བཞག་དེ་འདྲ་ད་མང་པོ་འདུག་ཕལ་ཆེར་བཅུ་གྲངས་ཡོད་ས་འདུག་དེ་འདུག་དེ་འདྲ་ཞིག་རྒྱག་ཡི་འདུག་ད་དེ་ནི་གི་གཞན་དག་ད་ངས་གསལ་པོ་ཅིག་ང་ཚོ་བསྡད་ས་ལོགས་ཀ་ཡིན་ལ་ཧ་གོ་མ་སོང་། ད་དེ་ནི་གི་ངས་སྐབས་སུ་བབས་པའི་ག་རེ་ཞུ་ཡས་ཡོད་ལབ་ན། ཁོང་གཉའ་ནང་གི་ད་དེ་རྒྱུས་ཡོད་ར་ཚང་མ་གཉའ་ནང་སོང་རྒྱུས་ག་ལ་གང་འཚམ་ཡོང་ཡས་ཅིག་ཡིན་པ་འདྲ། གཉའ་ནང་རྡོ་ལེབ་བཀྲ་ཤིས་ཟེར་དུས་ཀྱི་ཅིག་ཁོང་ཚོ་སྐད་གྲགས་ཆེ་ཟེར་འདུག་གཉའ་ནང་ནང་གི། ད་ཡིན་ན་ཁོང་དེ་དུས་སྐུ་ཕྱྭ་གཞན་དག་དེ་ཞེ་དྲག་མ་བསྣམས་བྱས། བདག་སྤྲོད་རྒྱག་ཡས་ནང་གི་ད་ལྷ་གོས་དེ་ཚོ་ད་གསེར་དང་ག་ས་དེ་ཅིག་ཁྱེར་བསྡད་པ་ཆག་རྒྱུ་ཆག་མི་འགྲོ་མཁན་དེ་ཚོ་དེ་ཚོ་ཁྱེར། ཨ་ནི་དེ་རིང་གི་ཁོང་མི་ཚང་རྙིང་པ་ཡིན་ཙང་། མི་དབང་ཕོ་ལྷའི་སྐབས་ཀྱི་ད་ལྟ་སྣར་ཐང་པར་ཁང་སྒོ་ཕྱེ་ནས་བཙུགས་བྱས་ཏེ་པར་སྐྲུན་བྱེད་པའི་སྐབས་ཀྱི་པར་མ། བཀའ་འགྱུར་ཆ་ཚང་ཞིག་གཟིམ་ཁང་ལ་ཡོད་འདུག་བཀའ་འགྱུར་དེ་ཚོ་མི་མང་དེ་རྒྱ་མིའི་ལག་པ་ཤོར་ན་ནི་དཔེ་ཙག་རེད། ས་ཀྱི་ག་ཚད་ཁོང་ལྷ་སར་བཞུགས་དུས་ཡོད་དུས་སྐྱབས་མགོན་ཕེབས་ག་ལ་དེ་འདྲ་ཆོས་དཔེ་ཡབ་ཆེན་དང་དཔེ་ཆ་དང་ད་ཅིག་ད་གསོལ་མཆོད་ཁྱེར་ཡོད་དེ། ཁོ་ཁྱེར་ཐུབ་མེད་པ་དེ་ཁོ་གང་གང་འཚམ་ཞིག་ཧ་གོ་གི་ཡོད་ཟེར་བ། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་ལ་ག་པར་བཞུགས་ཡོད་ན་དེ་ལ་ཅིག་དགོངས་པ་གཞན་དག་ནི་ག་རེ་གནང་གི་ཡོད་ན་ཧ་གོ་གི་མ་རེད། མི་ཚང་སྒེར་པ་སོ་སོ་གིས་ག་རེ་གནང་བ་དེ་ཧ་གོ་ཡོད། ད་སོ་སོ་སྐབས་སུ་བབས་པའི་སོ་སོ་ལ་ཡོད་པ་གི་ཨ་ནི་བཀའ་འགྱུར་དེ་རྒྱ་མིའི་ལག་པ་ལ་མ་ཐེབས་བྱས་དེ་མ་རྒྱ་གར་སྐད་བྱས་སྐྱབས་མགོན་རིན་པོ་ཆེ་ཕུལ་དགོས་བསམ་བྱས། བདག་སྤྲོད་བརྒྱབ་པ་ཡིན་གསུངས་འདུག་བདག་སྤྲོད་བརྒྱབ་ག་ལ་གི་དོ་པོ་ཆེ་མ་དྲགས་ཆུང་མ་དྲགས་རླབས་ཆེན་རང་འཇགས་ཀྱི་དོ་པོ་12ཡོད། མི་ཞོགས་པ་པགས་ཐང་ཐག་ཆོད་ཀྱི་ཁྱེར་ཐུབ་པའི་གི་དོ་པོ་12། ད་དེ་དུས་11དཔེ་ཆ་རེ་ན་དོ་པོ་རེ་ན་11་12ཟེར་ལྟ་ཡོད་ར། དེ་བྱས་དེ་ཚང་མ་ཨ་ནི་དོ་པོ་བཏབ་ཚར་བ་དང་ད་ལྟ་ང་ཚོ་འདི་ཡོད་བ་སླེའུ་ཆ་ར་ཟེར་ད་ང་རང་མང་ཆ་ར། སླེའུ་བཏགས་བཞག་དེ་ཚོ་གསར་པ་ནང་གི་བཏགས་བཏབ་བྱས་དེ་ག་ས་ན་ཆར་པའི་མི་མང་གི་ཆེད་དུ་གི་ཨ་ནི་བཏབ་བྱས་དོ་པོ་བརྒྱབ་བྱས་དེ་སྐད་བྱས་ས་གཉའ་ནང་ནས་བྱས་བྱས་མ་ཨ་ནི་ར་སོ་བ་བར་དེ་ད་མི་12ཀྱིས་ཁྱེར་བྱས་གདན་འདྲེན་ཞུས་འདུག་བ། དེ་རིང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཆོས་དོན་ལས་རྒྱ་གར་ཕེབས་སོང་ཆོས་དོན་ལས་ཁུངས་བརྒྱུད་ལ་ཡ་ཕེབས་དུས་ག་ཡ་ལ་ཕུལ་ཡོང་པ་ར། 1956གི་སྐྱབས་མགོན་རིན་པོ་ཆེ་ག་ཡར་ཕེབས་ར་དེའི་སྐབས་སུ་ཁེལ་ཡོད་ར། དེ་ཕུལ་དུས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་དུས་བག་ཚ་བཙུགས་ཚར་འདུག་ག་བག་ཚ་ལ་ཇ་ཆེན་བཙུགས་དུས་བག་ཚ་ད་ལྟ་ང་ཚོ་སེ་འབྲས་དགེ་གསུམ་གྱི་ད་གྲྭ་ཚང་དྲུག་ཡོད་རེད་བ། གྲྭ་ཚང་གསུམ་ལ་གྲྭ་ཚང་དྲུག་ནས་ཀྱི་གྲྭ་ཚང་ལྔ་ལ་ཕལ་ཆེར་བཀའ་འགྱུར་དེ་ཡོད་ཡིན་པ་ར། གྲྭ་ཚང་གཅིག་ལ་བཀའ་འགྱུར་མེད་ཟེར་བྱས་སྔས་མ་དགེ་རྒན་ལགས་ཅིག་གསུང་གི་འདུག་བ། ང་ཚོ་ཕ་མ་སླེབས་དུས་ཀྱི་གཞན་ཚང་གཞན་དག་དེ་ཚོ་ལ་འདུག་ང་ཚོ་ལ་ནི་མེད། ད་ག་སློབ་སྦྱོང་བྱེད་ཕར་བཞག་སོ་སོ་སོ་གི་ཁ་ཐུག་དགེ་སྦྱོང་བྱས་ཏེ་ཏོག་ཏོག་ཁྱེར་ཏོག་ཏུ་མ་གཏོགས་གཞན་དག་ཡང་མང་པོ་ཅིག་ཁྱེར་ཐུབ་མི་འདུག་སོ་སོ་སོ་ཡོད་དེ་ཡང་ཕར་ཡར་ཚུར་ཡར་བྱས་དེ་འདྲ་འདྲ་བྱས་པ་ཡིན། བྱས་དེ་དུས་ཁོང་གི་བཀའ་འགྱུར་དེ་སྐྱབས་མགོན་རིན་པོ་ཆེ་ལམ་སང་གྲྭ་ཚང་དེ་ལ་གི་གནང་བྱུང་། སྐྱབས་མགོན་རིན་པོ་ཆེ་ལ་མི་གཅིག་གིས་ཕུལ་བར་ཟེར་དུས་དེ་གནང་བྱས་དཔེ་མི་སྲིད་ཕན་ཐོགས་བྱུང་ཞེས་བྱས་དེ་གསུངས་འདུག་ད་དེ་ནས་ད་ལྟ་སེ་འབྲས་དགེ་གསུམ་ད་བག་ཚ་ནས་མར་ག་ཆེན་གྲྭ་ཚང་དྲུག་བཞི་ནི་མོན་གྷོ་དུ་ཡོད་རེད་བ། ད་སེ་ར་སྦེལ་ཀོབ་ལ་ཡོད་རེད་བ། བྱས་ཙང་གྲྭ་ཚང་དྲུག་དེ་ད་ངས་ཚེ་གཅིག་གྲྭ་ཚང་སུ་ལ་ཧ་གོ་མ་སོང་། གྲྭ་ཚང་སུ་ལ་ཡོད་ན་དེ་ད་ལྟ་ཡ་ག་ ཆོས་འབྱུང་ནང་ལ་བཀའ་འགྱུར་ལྗགས་ཀློག་གནང་སྐབས་ལ་འདི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་མི་གཅིག་གནང་བའི་གི་བག་ཚ་ལ་ཡོད་པའི་ཐོག་མ་ང་ཚོ་འབྱོར་བའི་བཀའ་འགྱུར་དེ་རེད་ད་ཅེས་བྱས། ཨ་ནི་ད་ནོར་བུ་གཅིག་བརྩེགས་རེད་བ། དེ་ནི་ཡིག་ཆ་དེ་སྣར་ཐང་པར་ཁང་གི་པར་མ་ཡིན་ཙང་དཔེ་མི་སྲིད་ཀྱི་ཀློག་བདེ་པོ་ཡག་པོ་ཞེ་པོ་ཅིག་ཡོད་འདུག་ག་སྐད་གྲགས་ཡོད། བྱས་ཙང་དེའི་ཐད་བྱེད་ཀྱི་དུས། ད་དེ་དགེ་རྒན་ལགས་དེ་རྒྱུགས་ཡོད་ན་མེད་ད་ངས་སུ་ཡིན་ན། དེ་དྲ་རྒྱ་དེའི་སྒང་ལ་གཅིག་བྱས་ན་ཧ་གོ་གི་རེད། བྱས་ཙང་ད་དེ་ནི། དེ་བཀའ་འགྱུར་དེ་མཇལ་བའི་སྐབས་ལ་ཡ་ང་ཚོ་ལ་དེ་བཀའ་འགྱུར་དེ་བོད་ནས་ཀྱི་རྒྱ་མི་ལག་པ་ལ་ཤོར་མ་བཅུག་བྱས་གདན་འདྲེན་ཞུས། དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ། སྐྱབས་མགོན་རིན་པོ་ཆེ་ང་ཚོར་གནང་། བག་ཚ་ནི་ང་ཚོ་དགོན་པ་ལ་ད་དེ་བཞུགས་བསྡད་པ་དེ་དེ་རེད་འདུག་ཨ་ཟེར་བྱས་དགོངས་ཀྱི་རེད་བ། བྱས་ཙང་ད་བྱས་ཙང་དེ་གདན་འདྲེན་ཞུ་མཁན་བཀའ་འགྱུར་གདན་འདྲེན་ཞུ་མཁན་དེ་པཱ་ལགས་དེ་ད་ལྟ་དེ་པར་བྱུང་གི་རེད། དེ་ན་ཟེར་ན་ཁོང་ད་བྱས་ཙང་ངས་དེ་གོང་ཞུས་པ་ནང་བཞིན་ད་དེ་ནི་འཇིག་རྟེན་དེ་ནི་བྱ་བཞག་ཚང་མ་རྫོགས་བྱས། ད་བདེ་བ་ཅན་ཞིང་ཁམས་ལ་ཕེབས་དགོས་ཡོད་དང་། དག་པའི་ཞིང་ཁམས་ག་བ་ཡིན་ན་གཅིག་ལ་ཕེབས་ཡོད་དགོས་རེད། ཡིན་ན་ད་གིན་གཅིག་ཕེབས་ལམ་ཕེབས་བསྡད་པའི་གི་ཨ་ནི་ད་གྲྭ་པ་ཚོ་གི་ཡ་ང་ཚོ་འདི་དཔལ་འབྱོར་འདི་སྦྱིན་བདག་ངོ་མ་གོ་ཨ་ནི་མི་གོ་འདི་རེད་འདུག་ཨ་བསམ་བྱས་དེ་ཚོ་ཐུགས་སྨོན་དམིགས་བསལ་གྱི་ཨ་ནི་གནང་རོགས་ཞུས། ད་དེ་ནི་ཁོང་ཕེབས་ལམ་འདི་བས་ལ་གཅིག་ཕར་ཚུར་མི་ལ་ཡ་དང་ད་གཅིག་ད། བྱས་ཙང་བར་དོ་འགྲིམ་པའི་སྐབས་ལ་ལམ་བདེ་བ་ཞིག་ཡོང་བའི་ཨ་ནི་སྐྱེ་བ་མགྱོགས་སུ་ལེན་པའི་ཨ་ནི་ཐུགས་སྨོན་སྐྱབས་འཇུག་དམིགས་བསལ་གྱིས་གནང་རོགས་ཞེས་བྱས་བྱས་ངས་དེ་གྲྭ་ཚང་སུ་ཡིན་ན་དེ་ཞུ་ཡས་དེ་ཡིན། ད་ང་བྱས་ཙང་ལན་ཆེ་དྲགས་ས་ཅོ་ལོ་ཚའི་ནང་མི་དང་ཨ་ནི། སྐུ་མཆེད་ཚོ་ལ་ཅིག་ཐུགས་ཚོར་བསམ་ཚུལ་ཞུ་དེ་འདྲ་གལ་ཆེ་དྲགས་སོང་། དེ་དགོངས་དག་ཞུ་ཡ་ཡིན། ད་སོ་སོའི་ཕ་མ་གྲོངས་ཙང་སེམས་ཐུགས་ཁྲལ་ཡོང་གི་རེད་དེ། ད་ཡིན་ན་ད་གི་ཕ་མ་མངལ་གྲོངས་འགྲོ་དེ་ཆོས་ཉིད་རེད། པཱ་ལགས་ད་དགུང་ལོ་92ཕེབས་ཙང་ད་ཨ་མ་ལགས་ལོ་གཉིས་ཙམ་གྱི་གོང་ལ་ཅིག་ཕེབས་རེད། དེ་ད་ཕ་མ་མངལ་གྲོངས་སྤུ་གུ་ཚོ་གི་བྱེད་རྒྱུ་གནང་ཡིན་དེ་བྱེད་རྒྱུ་དེ་སོ་སོའི་འབྱོར་པ་ལ་གཞིགས་པའི་བྱེད་རྒྱུ་ཡག་པོ་གནང་། ད་དེ་སོ་སོ་གི་ཨ་ནི། དེང་སང་སྐྱབས་མགོན་ཐུགས་རྗེ་བཀའ་དྲིན་དཔེ་ཆ་ཀློག་ཚུགས་ཀྱི་ཡོད་རེད། ཨ་ནི་སྔར་གོང་བའི་ན་རེ་ཅིག་དཔེ་ཆ་དེ་ཚོ་ཀློག་ཨ་ནི་སོ་སོ་སོ་དེ་ཚོའི་གང་དེ་ཆོས་སྐྱབས་ནང་དེ་ལ་དཔེ་ཆ་དེ་ཁ་ཕྱེ་ནས་བཞག་ཨ་ནི་གང་ཀློག་ཐུབ་པ་དེ་ཀློག་ཨ་ནི་ཡང་དེ་བཞག་ཡང་ཕྱག་ལས་ག་གནང་གནང་། ཨ་ནི་དེ་ནི་ཡང་སོ་ཡོང་ཙང་དེའི་མཇུག་དེ་བྱས་དེ་འདྲ་ཀློག་ན་ཡག་པོ་ཡོད་རེད། ཨ་ནི་དེ་ནི་གི་རྐང་གི་དཔེ་ཆ་ཀློག་ཡའི་དུས་ཚོད་དང་དེ་འདྲ་ཡང་ཀློག་དཔེ་ཡར་རྒྱུག་མར་རྒྱུག་བྱུང་ན་མ་ཎི་བགྲང་། མ་ཎི་ཡག་པོ་བགྲང་ན་འགྲིག་གི་རེད། མ་ཎི་རྐང་པའི་འོག་ལ་འགྲོ་གི་འགྲོ་གི་མ་ཎི་བགྲང་ཡང་ན་མ་ཎི་རྐང་པའི་འོག་ལ་ཤོར་འགྲོ་གི་ཡོད་མ་རེད། མ་ཎི་ག་པར་བགྲང་ན་ཁོ་ལས་ཀ་མཉམ་པོ་འགྲོ་གི་ཡོད་མ་རེད། ད་མ་ཎི་དེ་ཁ་ཤས་ཁ་ལག་ཟ་གི་ཟ་གི་མ་ཎི་བགྲང་གི་ཡོད་མ་རེད། ག་ས་མ་ཎི་འབྲུ་ལ་འགྲོ་གི་ར། ཁ་ལག་སྐེ་ནང་ལ་བཏགས་བྱས་ཨ་ནི་མ་ཎི་བགྲང་ན་མ་ཎི་འབྲུ་དག་པོ་ཡོང་གི་མ་རེད། བྱས་ཙང་མ་ཎི་དེ་ཚོ་ཡག་པོ་བགྲང་རོགས་གནང་། ད་འདི་ནི་ངེད་ཀྱི་ཅིག་མ་ཎི་རེད། ཅིག་དེ་སྨོན་ལམ་རྒྱག་ཡས་དེ་ཚོ་གང་ཡོད་པ་ཞིག་རྒྱག་ཆོག་པ་ཞིག་ཞུ་ཡས་དེ་ཡིན། ད་ཚང་མ་ཐུགས་བདེ་པོ་གནང་རོགས་གནང་ཞུ་ཡས་དེ་ཡིན།